ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Lharden77channel. ཨ་ཙི་ང་ཚོ་རྒྱུན་ལས་ཚོགས་འདུ་ལ་རྒྱུན་ལས་ས་དགོངས་དག General Board Meeting ཚོགས་འདུ་ལ་ཕེབས་ཡོད་ཀྱི་རེད། དེ་དུས་སྐལ་བཟང་སྟོབས་རྒྱལ་ལགས་ཀྱིས་ག་རེ་གསུངས་སོང་། སྐལ་བཟང་སྟོབས་རྒྱལ་ལགས་ཀྱིས་TAFM་གི་bylaw དང་TTP་གི་bylaw དེ་ད་ལྟ་ག་རེ་ཡིན་པ་དེ་དེ་འདྲའི་གནས་ཡོད་རེད་ཟེར་ནས་ཁོ་རང་གིས་གསུངས། ཁ་སང་སྐུ་ངོ་དོན་གཅོད་ཕེབས་དུས་ཙམ་པ་ཡིག་ཆ་ཅི་ཡང་ཡོད་མ་རེད་ཟེར་ནས་གསུངས། ད་དེ་སུས་ཀྱིས་བདེན་པ་བཤད་ཀྱི་འདུག་སུས་ཀྱིས་དེ་ནས་རེད་ཤག་ལགས་སོ། ད་འོ་དེ། མ་རེད་མ་རེད། ང་ཕར་ཕྱོགས་ཀྱི་ལན་སྐྱོན་དགོས། ང་ཕར་ཕྱོགས་ཀྱི་ལན་སྐྱོན་དགོས། ལགས་སོ། ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་རང་ཚོ་དེ་ད་ལྟ་རྒྱ་འདྲ་མིན་དང་ང་ཚོ་རྩོད་རྒྱག་གི་ཡོད་མ་རེད། རྩོད་རྒྱག་ཡོད་མ་རེད། ཧ་གོ་ཡོད། རྩོད་རྒྱག་ཡོད་ཧ་གོ་ཡོད། སོ་སོ་ཕྱིན་འདུག་འདུག་རྒྱ་དགོས་མ་རེད། དཔེ་འདྲ་མེད་གི་ཕོ་ཞིག་ཚོགས་འདུ་ལོ་གསུམ་ཚོགས་ཡོད་ས་རེད། སོ་སོ་ཇུས་འགོད་ཡག་པོ་ཁྱེར་བ་མ་འཇོན་ན་ནི་ཆ་མེ་ཌི་སིན་འགྲོ་རོགས། མེ་ཌི་སིན་ཡང་འཇུ་ཞུ་ར་འདུག་བདེ་པོ་མེད་ནི། ཨ་ཙི་རེད། ཁོ་ཆུ་ཆུ་ར་མ་སོ་ད། ཨ་ཙི་དེ་ཇོ་རིན་པོ་ཆེ་ཚང་མ་ཚང་མ་རྒྱ་རིགས་ཀྱི་ང་ཕེབས་རེད། ད་འདི་བཀའ་མོལ་གནང་ཕེབས་རེད། ང་ཚོ་བསམ་བློ་ལ་བསམ་ནས། ང་ཚོ་དགོས་མི་འདུག་ལ། སོ་སོ་ཚོགས་པ་ཟིན་ལ་འོ་རེད། མ་དགོས་ན་མ་དགོས་ནས་དུ་ཚོད། TTP་རང་ཚོ་ཟིན་ལ་ཡིན། བཀའ་མོལ་གནང་མེད་ཀ་ཕོ་ནི་བཞག་ཞུ་རེད། དེ་ག་རང་འགྲོ་ཤེས་ཀྱི་སྐོར་ལ་མ་འོངས་པ་སུ་ལྟར་ཕྱིན་འགྲོ་ཤེས་ཀྱི་སྐོར་ལ། ཆུང་ལ་ཆུང་ལ་དབང་ཆ་ཡོད་མ་རེད། ངས་མོར་ལ་ཡིན་ན་ཆོག་ཏིང་མི་འདུག This is a meeting for everybody. ཚོགས་གཙོ་ལགས། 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 ཨ་ནི་ཡང་ད་ལྟ་གཞིས་ཆགས་རྒྱབ་ནས་རྒྱབ་ཡག་གི་འདོད་པ་ཡོད་སྐྱོ་ནང་ཡང་གཅིག་ཡིན་ར། ཡིན་ནའི་ང་ནི་ར་ཁོ་ན་ཚོས་ང་ནི་གཞིས་ཆགས་འདི་རྒྱབ་ཡག་གི་འདོད་པ་ཤུགས་ཆེན་པོ་ཡོད་ནས་ཅིག་མི་གཅིག་ཡིན། ག་རེ་བྱས་ནས་ཡིན་ཟེར་ན། ད་ང་ས་ཆ་ཁག་གསུམ་ལ་ཡང་མི་ཚེ་སྐྱེལ་ཅིག་ཡོང་སྐྱོ་ཡིན་ར། གཅིག་ནས་ང་བོད་ནས་ཡོང་སྐྱོ་རེད། གཉིས་ནས་ང་རྒྱ་གར་ལ་བསྡད་ཡིན། གསུམ་པ་དེ་ངའི་མི་ཚེ་ཕྱེད་ཀ་དེ་ཨ་རི་ལ་བསྐྱལ་ཡིན་ར། བོད་ལ་བསྡད་པ་ཡིན་ན་ང་ཚོ་བོད་པ་གི་སྐད་རིགས་བརླག་ཡ་དང་འདི་གི་རྒྱ་མི་གི་ཇུས་འགོད་རེད། ཡིན་ནའི་ད་དུང་ང་ཚོ་བོད་པ་ནང་ལོགས་ལ་བསྡད་ནས་ཚང་མ་ལོག་གི་སོ་སོའི་སྲོག་བློས་བཏང་དགོས་འདུག་གང་ཆེད་དུ་ནས་ཡོང་གི་ཡོད། གཞིས་རྒྱ་གར་ལ་ཡིན་པས་ན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་སློབ་གྲྭ་བཙུགས་གནང་ཡོད་རེད། ང་རང་ཚོ་ཡང་གཞིས་ཆགས་བཙུགས་གནང་ཡོད་རེད། འདི་བྱས་ནས་བོད་པ་ཁ་འཐོར་ཐུབ་ཀྱི་མ་རེད། རེད་བ། ད་ཨ་རི་ལ་ནི་ང་ཚོ་ད་ལྟ་གཞིས་ཆགས་ཡོད་མ་རེད། ད་བསྡད་ས་ཡོད་ན་མེད་ན་འདི་ང་རང་ཚོའི་སྤྱི་མཐུན་ཚོགས་པ་དང་རིག་གཞུང་སློབ་གྲྭ་འདི་ཆགས་བསྡད་ཡོད་རེད། རེད་བ། ད་དེ་ནང་ལ་ང་ཚོ་ཆགས་བསྡད་དུས་ཙམ་པ་ད་མ་འོངས་པ་ང་རང་ཚོ་ཚང་མ་རྒན་འཁོགས་ཆགས་ཡོད་མ་རེད། ད་ང་ཡང་ད་ལོ་10་ཟིན་ནས་ང་རང་རྒན་ཡོལ་འགྲོ་ཡ་རེད། ད་སོ་སོ་བསམ་བློ་ཡག་པོ་ཞིག་བཏང་དུས་ཨ་ཙི་གཞིས་ཆགས་ཅིག་ཡོད་པ་ཡིན་ན་ཡག་པོ་ཞིག་འདུག་བསམ་སོང་། གང་ཟེར་ན་གཅིག་ནས་ནི་རྒྱལ་བ་རིན་པོ་ཆེའི་དགོངས་དོན་དང་འགྲུབ་ཀྱི་འདུག་སློབ་གྲྭ་ཞིག་ཚུགས་པ་ཡིན་ན་ང་རང་ཚོ་ནི་མ་འོངས་པའི་སྤུ་གུ་ཚོ་ཡང་ཡར་ལོན་ཡིན་དུས་ཙམ་པ། མ་འོངས་པའི་སྤུ་གུ་ཚོའི་སྐད་རིགས་ཅིག་ཡིན་ར་ང་རང་ཚོས་བདག་པོ་རྒྱག་བྱེད་ཀྱི་འདུག་ར། དྲི་བ་ཡིན་མཉམ་དུ་བཀའ་མོལ་གཅིག་ཞུ་རོགས་གནང་། ད་ཚང་མ་ལོག་ལ་དུས་ཚོད་གནང་སོང་། ང་ལས་གནང་རོགས་གནང་། ང་འདི་ཚང་མ་ལོག་ལ་ཚང་མ་ལོག་ལ་ཡང་ང་རའི་སེམས་གཏམ་གྱི་སྐད་ཆ་བཤད་ཀྱི་ཡོད་ར། ང་རའི་གི་འདི་ནང་ལ་ཐོན་དུས་ཙམ་པ་ར། གཞིས་ཆགས་འདི་ཆགས་པ་ཡིན་ན་ང་རང་ཚོ་ཚང་མ་བོད་པ་ཚང་མ་ཡོང་དུས་ཙམ་པ་ངས་ད་ལྟ་ཊོ་རོན་ཊོ་གི་ང་རང་ཚོ་ཚོགས་ཁང་ཆེན་པོ་འདི་ནང་ལ་གཞོན་སྐྱེས་ག་ཚོད་མང་པོ་སླེབས་ཀྱི་འདུག་གཞོན་སྐྱེས་སླེབས་དུས་བོད་པ་མང་མང་མང་འགྲོ་བ་རེད། ང་ཚོ་མི་ནི་སོ་ཊ་ཚོགས་འདུ་ཡིན་ནའི་ཚོགས་པ་རེད། བོད་པའི་གི་གཅིག་གི་ལས་འགུལ་མང་པོ་སྤེལ་དུས་གཞོན་སྐྱེས་སླེབས་ཀྱི་འདུག་ང་རང་ཚོ་དོ་སྣང་བྱུང་ཟེར། བ། གཞོན་སྐྱེས་མང་པོ་སླེབས་ཀྱི་ཡོད་མ་རེད། ག་ཅིག་སླེབས་ཀྱི་ཡོད་མ་རེད། ད་ནི་ང་ཚོའི་གནས་སྟངས་འདི་ལ་སླེབས་ཀྱི་ཡོད་མ་རེད། རྒན་པས་ཕར་བཙུགས་བཙུགས། རྒན་པས་ཚུར་བཙུགས་བཙུགས། ཨ་ནི་ཨིན་ཌི་བྱས་བྱས་རེད་བ། རྒན་པ་སེམས་ཤུགས་ཆག་ནས་ཡོང་། གཞོན་པ་སེམས་ཤུགས་ཆག་ནས་ཡོང་གི་ཡོད་མ་རེད། ད་གཞིས་ཆགས་ཤིག་བཙུགས་པ་ཡིན་ན་ང་ཚོ་ནང་ཅིག་ཡོད་རེད། གཞིས་ཆགས་དེ་དགོན་པ་ཡོད་རེད། གཞིས་ཆགས་དེ་རྩེད་མོ་རྩེ་ས་ཡོད་རེད། གཞིས་ཆགས་དེ་ག་རེ་བྱེད་མིན་ཚང་མ་རུག་རུག་ཚགས་རུག་རུག་བྱེད་ནུས་པ་ཞིག་ད་ལྟ་དཀའ་ངལ་ཡོད་རེད། དངོས་གནས་ཁྱེད་རང་ཚོའི་གི་དགོངས་གཞི་གི་དཀའ་ངལ་ཡོད་དེ་ང་ཡི་སེམས་པའི་ནང་ལ་སེམས་འཚབ་འདུག་ཡིན་ནའི་དགོན་པ་རེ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 ་སྤོས་པ་ཡིན་ན་སྔོན་མ་རྒྱལ་བ་རིན་པོ་ཆེ་གིས་གཞིས་ཆགས་བཙུགས་གནང་དུས་ལས་དཀའ་ངལ་ཡོད་ནའི་ག་ལེ་ག་ལེ་ག་ལེ་བཙུགས་ནས་གཞིས་ཆགས་ཆགས་ཡོད། ད་ད་ལན་ང་ཚོ་དེ་དཀའ་ངལ་ཡོད་རེད། ཁོ་རང་ཚོའི་སྐུ་ལས་སྐྱོན་རེད། ཁོ་རང་ཚོའི་འགྲོ་སོང་མང་པོ་དང་དེ་རྒྱུན་ལས་ཀྱི་སྐུ་ལས་སྐྱོན་སྐྱོན། རྒྱུན་ལས་ཚང་མ་ང་རང་ཚོ་ཕར་ཚུར་རེད་བ། མི་མང་ཚང་མ་འཆམ་མཐུན་ནང་ནས་ཚང་མ་ཡག་པོ་ཞིག་གནང་རོགས་གནང་པོ་ཆེ་རེད་བ། མ་འོངས་པ་ཁྱེད་རང་ཚོ་གི་ཕྱག་ལས་གནང་གི་རེད། ང་ཁོ་རང་ཚོ་གི་དུས་ཚོད་དེ་འདྲའི་བཏང་ཤག་ད་ང་ཚོ་རེད། ཁོ་རང་ཚོ་ད་ལྟ་ས་ཆ་ཅིག་སྒྲིག་མི་སོང་། ང་ཚོ་དཔལ་འབྱོར་མེད་ན་ས་ཆ་སྒྲིག་ཡ་ཡོད་མ་རེད། དགོངས་པ་བཞེས་དང་། ང་ཚོ་བོད་ནང་མི་ཚོ་ང་ཚོ་ཡར་ཚུར་ལྟ་བསྡད་ཡོད་རེད། ང་ཚོ་ད་ལྟ་འདི་དྲ་རྒྱའི་ཁ་ལ་འགྲོ་དུས་ནི་མི་མང་ད་དངོས་གནས་མི་ནི་སོ་ར་མ་ད་རྒན་ལགས་ཀུན་ཞིག་གིས་ལྟ་བསྡད་ཡོད་རེད། འོན་ཏེ་གཅིག་དེ་ད་ལྟ་འདོད་པ་ལ་ཨེ་འདྲ་གནང་གི་འདུག་ང་ཞི་གི་འདུག་ང་འགྲོ་གི་ཡིན་ང་ཟེར་ཟེར་ཨེ་འདྲ་ང་ཚོ་གནང་གི་མ་རེད། དངོས་གནས། གསུངས་དང་བོད་ནང་ལོགས་ལ་ཞི་ཅིན་ཕིང་གིས་གང་ལྟར་ལག་བསྟར་འདི་ཚོ་བྱས་ཙང་དེ་ལ་མོ་ལ་སེམས་པ། སྐད་ཡིག་བརླག་གི་ཡོད་རེད། བརླག་གི་ཡོད་ཙང་ང་ཚོ་གཞིས་ཆགས་དེ་དགོས་ཀྱི་ཡོད་རེད། ང་རང་ཚོ་དགོས་ཀྱི་ཡོད་རེད། གཞིས་ཆགས་དེ་དགོས་ཀྱི་ཡོད་རེད། ང་རང་ཚོ་བོད་མི་ཚང་མ་འཆམ་པོ་བྱེད་དགོས་ཀྱི་ཡོད་རེད། ང་རང་ཚོའི་བོད་ནང་གི་སྐུ་ཚོད་མི་ལོ་ནང་གི་ཚོ་ང་ཟ་ཡ་མི་འདུག་འཐུང་ཡ་མི་འདུག་བསམ་གྱི་ཡོད་མ་རེད། ཚང་མ་དཔལ་འབྱོར་ཡོང་རྒྱུ་ཤེས་ཆེད་རེད། དངོས་གནས་ལ་ཡིན། ཡིན་ནའི་ང་རང་ཚོའི་བོད་པ་དེ་བཙན་བྱོལ་གཞུང་ལ་བསྡད་རྒྱུ་བོད་པ་དང་རྒྱལ་བ་རིན་པོ་ཆེ་ལ་དགོངས་པ་བཞེས་ནས་ཅིག་ང་ཚོ་དངོས་གནས་སུ་དེ་ལ་སྐྱིད་དྲགས་ནས་རེད་བ། བསྡད་མ་ཚུགས་ནས་ཨ་ནི་གཅིག་གཅིག་གིས་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཟེར་ད་སྐུ་ལས་སྐྱོན་ནས་ཀྱི་སྐྱོན་གྱི་འདུག་རྒྱབ་སྐྱོར་གནང་ནས་རྒྱབ་སྐྱོར་གནང་། ང་རང་ཚོ་སོ་སོ་དེ་འདིར་མིའི་ལུང་པ་ལ་ས་བ་རུ་གང་ཡོད་མ་རང་བཙན་གྱི་ས་སོ་སོའི་ས་བ་རུ་གང་ ཡོད་རེད། དྲི་བ་དྲི་བ་གནང་དང་། དེ་མི་མང་གི་དེ་ཁྱོད་དེ་དྲ་རྒྱའི་སྒོ་ནས་དྲི་བ་མང་པོ་སླེབས་ཀྱི་འདུག་ལྟ་རོགས་ཡིན་ནའི་བཟང་ཆེན་ངས་ད་ལྟ་ཁྱེད་རང་ཚོ་ཡར་མར་ཅིག་མང་པོ་འཁྲུག་གི་འདུག་མ་འཁྲུག་རོགས་གནང་ཞུ། ལགས་སོ་ཐུགས་རྗེ་ཆེ། ཡིན་པོ་ཅིག་ཚང་མ་ལོ་སྟངས་འཛིན་གནང་ནི་གི་སྟངས་འཛིན་གནང་བཀའ་མོལ་གནང་ནི་གནང་རོགས་གནང་པོ་ཆེ། ལགས་སོ་ཐུགས་རྗེ་གནང་། ད་ལྟ་ང་ཚོ་དུས་ཚོད་དེ་ཚང་སོང་། ཐུགས་རྗེ་གནང་། ངས་གསལ་བཤད་བྱེད་པ་བྱུང་སོང་། རྣམ་པ་ཚོ་ལ་ཐུགས་རྗེ་གནང་ཞུ་ཡིན། ང་ཚོ་ད་ལྟ་That's it, everybody. That's it. ངས་གསལ་བཤད་བྱེད་པ་རེད་བ། ཀྲང་ཞན་ཞང་གིས་ད་དེ་འདྲ་ང་ཁོ་རང་གི་ཡི་གེ་བཏང་ཆོག་འབྱོར་བ། དེ་འདྲ་སྲིད་སྐྱོང་དང་དོན་གཅོད་ལ་འདི་ནང་ལོགས་ལ་འདུག་བ། སྤྱི་མཐུན་ཚོགས་པའི་རྒྱུན་ལས་དང་ཊི་ཌི་པི་རྒྱུན་ལས་ལོགས་སུ་དགོས་ཀྱི་ཡོད་ཟེར་ཡིག་ཆ་ཁོ་རང་ག་བྲིས་ཡོད་རེད། ད་དེ་འདྲ་སྐད་ཆ་ལོགས་ཀ་བཤད་ཀྱི་འདུག་བ་ཡ། ད་དེ་ཚོ་ཚོགས་གཙོ་འདུག་བ་ཡ། མ་འཇོན་ཆོག་བསྡད་བསྡད་འདུག་སྐལ་བཟང་། སྐལ་བཟང་། རྒྱུན་ལས་ཀྱིས་ཊི་ཌི་པི་སྟངས་འཛིན་བྱེད་ཀྱི་རེད་ཞེས་པ་ཡོད་རེད་སྐད་ཆ་རེད། ད་དེ་ཚོ་སྟངས་འཛིན་སུས་བྱེད་ཀྱི་འདུག་ལབ་ཡོད་རེད། སུ་ལ་བྱེད་ཀྱི་འདུག་ལབ་ཡོད་རེད། དེ་ལ་ཤེས་ཀྱི་དྲི་བ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གཅིག་དེ་རེད། གཅིག་དེ་སྲིད་སྐྱོང་རང་གིས་གསུངས་སོང་། ཁོ་ཚོ་ཚང་མ་གང་ལ་བྱེད་ཀྱི་ཡོད་རེད། སྤྱི་མཐུན་ཚོགས་པའི་རྒྱུན་ལས་ཀྱིས་ཊི་ཌི་པི་དེ་སྟངས་འཛིན་བྱེད་ཀྱི་ཡོད་རེད། སྐད་ཆ་འདི་སྐད་ཆ་ད་ག་རང་ཡོད་རེད། Conflict of interest ལབ་ཡོད་རེད། ད་ཅི་ལབ་ན་ད་ཁོ་ཚོ་ཟུར་ལ་སྐད་ཆ་ཚོགས་པ་ཟེར་ཚོགས་པ་ད་ཅི་རྒྱག་རྒྱག་མ་སོང་། ཚོགས་གཙོ་བཀའ་བློན་འདི་ནི་སྐད་ཆ་བཤད་ན་གང་ཞིག་རེད། ཡིན་པ་རེད། འོ་དེ་interest of conflict ལབ་ཡོད་རེད། Conflict of interest bylaw ན་ཡོད་རྒྱུ་དེ་ད་ག་རང་རེད། འོ་ད་ང་ཚོའི་ཊི་ཌི་པི་ལ་དགག་པ་ཡོད་ལབ་ཀྱི་ཡོད་མ་རེད་བ། ང་ཚོ་ནང་ང་ཚོ་གི་Guys, we have to go. Building's closing down. Please. You guys can talk outside. Please. We have to clear up the chairs. Meeting's over. སྤྱི་བཏང་ཁོ་རང་འོང་དེ་བཞིན་དེ་འདྲ་ད་ག་རང་རེད། གཅིག་ང་ཚོའི་གི་འདི་ལབ་ཡ་དེ་ད་དཔེར་ཆ་བཞག་ན་Tibet Town Project གི་དེ་འདྲ་འདི་ཞིག་རེད་བ། ལོ་ཡར་གི་ཡི་གེ་ཁོ་རང་ནང་ལོགས་ཁ་གསལ་པོ་ཞེ་པོ་བྲིས་ཡོད། Distinct boards ལབ་ནས་ཁ་གསལ་པོ་ཞེ་པོ་ཅིག་ཡོད། དཔེར་ཆ་བཞག་ན་འདི་ནང་ལོགས་སླེབས་ཡོད་རེད་བ་ཡ། Decision of the State Established. འདི་གའི་ནང་ལོགས་ལ་ཁོ་རང་གི་ལོ་ཡར་ཁོ་རང་གི་ཡི་གེ་དཔེ་ཁ་གསལ་པོ་བྲིས་སྤྲད་བཞག་ཡོད། འོ་འདི་གི་འདུག་ང་ཡང་འདིའི་ནང་ལོགས་ལ་ང་ཚོས་ཀྱི་དེ་འདྲ། འོ་འདི་གི་རེད། དཔེར་ཆ་བཞག་ན་དེ་འདྲ་ད་ཅིག་ང་ཚོའི་ཚོགས་གཙོ་གི་ཅིག་སྟངས་འཛིན་བྱེད། TDP ནང་ལོགས་ལ་བསྡད་བྱས་འདི་བྱས་ཞོར་འདི་ཚོང་གི་ལས་གཞི་ག་ལ་འགྲོ་ཅིག་ཆགས་འགྲོ་གི་འདུག་རང་བཞིན་གྱི་འདི་གི་ཡང་སྤྱི་མཐུན་ཚོགས་པ་ལ་ང་ཚོས་ཅིག་བུ་ལོན་གྱི་སྐྱེད་ཀ་སྤྲད་ཕྱོགས་དང་འདི་གས་ཀྱི་ཡོད་རེད་བ། འདིའི་སྒང་ལ་ཅིག་རྡོག་པོ་དང་དཀའ་ངལ་འདྲ་བོ་ཅིག་ཡོང་གི་ཡོད་རེད། འོ་འདི་རེད་མ་གཏོགས་གཞན་ང་ཚོའི་གི་TDP རང་ལ་ཐད་ཀར་བོད་གཞུང་ནས་བུ་ལོན་སྤྲད་པ་ལ་བྱས་ན་འདིའི་ཐོག་ལ་ང་ཚོའི་གི་ཡང་ཅིག་དགག་བྱ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ལ་འདི་སྙན་སེང་ཞུ་གི་ཡོད་རེད་བ།